लोग। लगाना? हाँ? लगाना? नहीं, हम लगाएगा। དེ་པིའུ་ར་ཤང་ན། ཨ་ཡ། ཨ་ཞང་། Like, share, comment. Like, share, comment. ཚང་མ་ལྟ་ཞིག་དེ། དེ་ང་ཚོ་དེ་དར་ལྕོག་དེ་གའི་ཚང་མ་གཞིས་ཆགས་མོན་གྷོ་ནས་ཁྱེར་སླེབས་རེད། རབ་གནས་ཞུས་ཚང་མ་བྱས་ནས། ཀན་ཆོས་བཟང་རམ་རབ་གནས་ཞུས། ད་དེ་ཚོ་པད་མ་རི་སྒང་དར་ལྕོག་བཙུགས་པ་རེད། ད་ཡི་གེ་པ་ལ་དར་ལྕོག་བཙུགས་ཡོད། སོ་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 སོ། བོ་ལ་སོ་མོ་ལ་སོ་དགྲ་ལ་སོ་ཆུ་ལ་སོ་རླུང་ལ་སོ། ཡ། འདི་ལག་པ་འདི་འདྲ་ཤོར། ད་དེ་ག་ལ་དེ་བ་བླུགས་སོ་ཡོད་མ་རེད། དེ་ག་བླུགས་རེད། ཡ། ཨ་མ་རླུང་རྟ་དར་ལྕོག་ཚོ་སྙིང་རྗེ་གནམ་སྔོན་པོ་སྔོན་པོ། ཡིན་ན་རྨོ་མོ་ཞིག་སྟོན་ར། འདི་རྨོ་མོ་ཡིས་བཟོས་ཡོད་རེད་ས། སྙིང་རྗེ། ལག་པ་རྒྱ་ར་རི་སྐོར་གི། རྨོ་མོ་དེ་དེ་ལ་འདི་ཡོད་ལ་ཟེར། གང་ལ་འདྲ་མི་འདུག་ས་ཅི་ག་ཅི་ས། རླུང་དེ་ནི་མ་གོ་རེད་ཅི་ལ། རླུང་འདི་གི་མ་ཎི། ཁྱེད་ང་རླུང་གི་མ་ཎི་ད། ཨ་ནི་འདི་ཡ། ཨ་ནི་འདི་འོ་མ་མཆོད་ལོ། ད་ཁྱེད་འདི་འཇི་འདི་འཇི། ཨོ་ཡ་ཡ། མ་ཎི་པདྨེ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མིང་ག་རེ་རེད་འདུག་རྨོ་མོ་མིང་ག་རེ། ང་མིང་། ང་མིང་འོད་ཟེར། ལོ་ག་ཚོད་ཡིན་རྨོ་མོ། 77། ལས། རྨོ་མོ་ག་འདྲས་ད་གི་མ་ཎི་ག་འདྲས་ཡག་པོ་བཟོས་ཤག་ཡག་པོ་རེད། ཨ་ཡ། འདི་མིག་མཐོང་འཁོར་ལོ་དང་འདི་ཚོ་ལ་ཞོགས་ཀས་མ་ཎི་རྒྱང་འདོན་ནས་ཡར་ཕུ་རྒྱབ་ཀྱི་ཡིན་ན་མིག་ལ་ཕན་རེད། ད་ང་ཚོ་ཕ་ཡུལ་གྱི་སྨན་ཁང་འདི་རེད། ཨོ་ཕ་ཡུལ་ག་རེད། ཕ་ཡུལ་ནང་ཆེན། རྒྱ་གར་ཡིན་ན་ང་ཚོ་མིག་གཤག་བཅོས་བྱེད་དགོས་ར། བོད་ལ་གཤག་བཅོས་ཡོད་མ་རེད་བ། འདི་ལ་མ་ཎི་འདོན་ནས་སྤྱན་རས་གཟིགས་སྒོམ་ནས་ཕུ་བཞག་ནས་མིག་དྲག་འགྲོ་གི་རེད། མིག་མཐོང་འཁོར་ལོ་ཟེར་བསྐོར་ཡ་རྒྱུ་མཚན་དེ་རེད། མིག་མཐོང་འཁོར་ལོ་བསྐོར་དགོས་རེད། མིག་ན་ཞིག་འདུག་ན་ཟེར་རེད། དེ་གི་དེའི་ཞབས་བརྟན་དེ་རེད། བོད་ལ་ཡིན་ན། ད་ད་རིང་ཁ་སང་གང་ཕྱིན་ད་མིག་པུ་ར་ཨ་སི་པ་ཏལ་འགྲོ་དགོས་རེད་ལེ། འགྲོ་ནི་ཁོ། ནེམ་ས་འདི། ནེམ་ས་ན། འོན་ཀྱང་ཚོགས་པ་འདུག་འོ་ཚོགས་པ་འདུག་ཚོགས་པ་ཡག་པོ་འདུག་ག་རྨོ་མོ་བའི། བའི་ཚེ་རིང་བླ་མེད་སྐྱོབ། ཡང་ཡང་ཡང་ལ་ཕེབས་ཤོག་བཀྲ་ཤིས་ལོ་ལེགས་ཤོག་བའི། ད་ང་ཚོ་འདི་མ་ས་སྐྱ་དགོན་པ་འདྲེར་ང་ལྟོགས་ཁ་སྐོམ་སོང་། Oh my god། དགོན་པ། ད་ང་རང་ཚོ་འདི་རེད་ད། ལོ་ཞིག་བསྡད་དགོས་རེད། རྒན་ང་ཚོ་བསྡད་ས། ང་སྒོ་དུ་གྲང་མོ་ཡོད་ས་རེད། ཨ་མ་སྐྱིད་ཏོག་ཁ་ལ། ཕེབས་ཏེ་ཕེབས་ཏེ་ཕེབས་ཏེ་ཕེབས་ཏེ། ཕེབས་ཏེ་ཕེབས་ཏེ་ཕེབས་ཏེ་ཕེབས་ཏེ། ཨོ་སྐྱིད་ཏོག་ཁ་དེ། ང་ཆུ་དྲི་ག་ཨ་འོ་ཙི། ང་ཁ་སྐོམ་གི་ལ་ས་ཇུས་ར་སེ། སྐྱིད་ལོས་དང་གནམ་གཤིས་སྐྱིད་པོ་དང་། དམ་སལ་གནམ་གཤིས་སྐྱིད་པོ་དང་ག་སྐྱིད་པོ་དང་། མཚོ་པདྨ་གནམ་གཤིས་སྐྱིད་པོ་དང་། ཨ་མ་དེ། ཨ་མ་དེ་རླུང་མ་ལི་གི། སྒྲོལ་མ་58ཡོད་ད། སྒྲོལ་མ58། མ་དེ་མ་མཚོ་པདྨ་གཏོང་གི་འདུག་ང་ཚོ་འདི་རང་བཟོས་རེད། ག་ལེ་ག་ལེ་ཡིན་ད་ཤང་། ཏིས་གོམ་ན་ག་ལེ་ལ་ཤོག་འདི་ཕྱེད་ཀ་ཡ་ག་གོ་ས་མ་ད་ཤང་། ཤོག་ག་ལེ་ལ་ཤོག་ ག་ལེ་ག་ལེ་ག་ལེ་ག་ལེ། དེ་འདྲ་ཨ་མ་ལ་འདི་གློག་སྤར། འགྲོ་འགྲོ། འགྲོ་འགྲོ་ང་མཐོང་གི་འདུག་འགྲོ་དང་། ད་འདི་ནི་མ། འགྲོ་དེར་དེ། མཐོང་དང་། མི་ཤོག་ད་འོ་ནི་ཐར་ས་མ་རེད་མ། མི་ཐར་ཤག་ལོག་ན་མ་ནམ་ཐོན་འགྲོ་ག་དོན་དག་འོ་དེ་ལག་པ་བཙུགས་ཤོག་འོ་དེ། འོ་དེ་འོ་དེ། ག་ལེ་བར་སོ་ཨ། ད་ནི་སྐམ་པོ་རེད། ག་ལེ་ག་ལེ། ང་ཐར་ད་འདི་ན་ང་ཐར། ང་རྒྱབ་ལོགས་ས་ནས་བི་ཌིའོ་རྒྱག་གི་ག་ན་ང་ཚོ་དེ་བ་ལ་བཀག་ས་ཡ། ད་ཡུ་ཊུབ་པ་པར་རྒྱབ་ཚར་ས་ཡང་། གིན་ཁ་འཐུང་གི། ཀོ་ཕི་ཀོ་ཕི། ཀོ་ཕི་ཀོ་ཕི་དེ་ཆ་མ་དོ་ནི། ཨ་མ་ག་རེ་ཡིན། ཇ་ཏེ་སོང་ཇ་ཞིམ་པོ་འདུག་འདི་ནང་ལྟ་ད་ར་ཡ་འདི་བྲིས་ཤག་ས། Began the construction of this statue with the great determination and effectiveness on the 15th of January 2001. It was completed on an auspicious date in the second Tibetan month of the Water Dragon year 2012. 2001་ལ་འགོ་བཙུགས་ཤག་2012་ལ་ཚར་ཤག་འོན་ཏེ་བོད་ཟླ་གཉིས་པ། བོད་ཟླ་གཉིས་པ་2012་ལ་ཚར་ཤག་ལོ་12་འགོར་ཏེ་བཟོས་ལ་སྟེ་ཅུ་ནི་བཟོས་ལ། ད་ང་ཚོ་ཨ་ཅག་ཀ་མ་ཟ་བ་ན་ཁོ་ལ་ཟ་བ་ནི་རེད། ངས་མགོ་ཡི་ད་ཨ་མ་དུ་ཐུག་གོར་མ་སོང་ངས། ད་དེ་ཨ་ནི་ཁ་ལག་ཡོང་ཟེར་ཞིང་ཅན། ཝ་འདི་ག་རེད། ཅི་ཀེན། ཅི་ཀེན། ཞིམ་པོ། ང་པི་ལེ་ཊི་སྙིང་རྗེ་མོ་ཞིག་ན་ཟ་འདོད་དེ་ཡིན་ད། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ།